ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་སངས་རྒྱས་སྐྱབས་ཡིན། ཨ་ནི་ད་ལྟ་ང་དེ་ཨོ་ཊ་ཨོ་ཤ་བ་ཡོད། ཨོ་ཤ་བ་ད་འཛེག་ལ་ཡོད་རེད། ད་ཨོ་ཤ་བ་སང་ཉིན་ང་པོ་ཊ་ཧོབ་བར་ཆད་དེ་ལ་ད་སང་ཉིན་སླེབས་ཐུབ་ཀྱི་རེད། དེ་རྒྱུ་དེ་ན་ང་ད་རེས་དཔེ་མི་སྲིད་མང་པོ་འགྲོ་ཡིན། ད་ནང་ཞག་ག་ཆུ་ཚོད་7པ་ནས་ཨ་ནི་ད་ལྟ་དགོང་དག་ཆུ་ཚོད་7པ་བར་ལོག་ལ་འགྲོ་ཡིན། དེ་རྒྱུ་ན་ཨ་ནི་ང་དེ་རྗེས་ལ་ཨ་ནི་ང་ད་ལྟ་དེ་ཁ་ལ་ད་ལྟ་ང་ཚོ་ཁྲོ་རོང་ཁྲོ་གི་སོ་ནི་བསོད་ནམས་ཁོ་རང་གི་ཉོ་ཅིག་ང་བེག་དེ་ཁུར་ནས་སླེབས་སོང་། ཨ་ནི་དེ་རྒྱུ་དེ་ན་ཨ་ནི་དེ་རིང་ང་ཆུ་ཚོད་12་སུ་འགྲོ་ཡོད་རེད། ཨ་ནི་དེ་ལ་ད་ཀི་ལོ་མི་ཊར་ཕལ་ཆེར་50་ཙམ་ད་བརྒལ་ཚར་རེད། ཉུང་མཐའ་ལ་ང་གང་ཡིན་ཟེར་ན་ཆུ་ཚོད་1་ལ་ཀི་ལོ་མི་ཊར་ཕ་སི་ཊི་བྱས་ན་ང་སྐར་མ་ཀི་ལོ་མི་ཊར་7་དེ་འདྲ་བརྒལ་གི་རེད། ད་ཨེཊ་ལིསི་ཊི་ཀི་ལོ་མི་ཊར་55་བྱས་བཞག་ད་ང་ཀི་ལོ་མི་ཊར་དེ་རིང་50་60་ཙམ་ད་བརྒལ་ཚར་རེད། དེ་རྒྱུ་དེ་ང་ད་རེས་དཔེ་མི་སྲིད་ཡག་པོ་སླེབས་ཡིན། གནམ་གཤིས་དཔེ་ཡག་པོ་བྱུང་སོང་། ལམ་ཁ་ལ་དཀའ་ངལ་གཅིག་ཀྱང་འཕྲད་མ་སོང་། ཨ་ནི་གོ་རྟོགས་ལ་དཔེ་མི་སྲིད་མང་པོ་དཔེ་ཡག་རག་སོང་། ཨ་ནི་ཁ་ཤས་ད་སྐད་ཆ་འདྲི་གི་འདུག་དེ་རྒྱུ་དེ་ན་ང་ན་ཡ་ཚ་ཡ་ནི་སྐད་གོ་ཆི་མི་འདུག་དེ་རྒྱུ་དེ་ན་ཨ་ནི་ད་ལྟ་ང་དེ་ང་རག་པ་ད་ལྟ་ཀེ་མ་ར་འཇར་ནོ་དེ་སོ་ནི་བསོད་ནམས་རེད། ཨ་ནི་ཁོ་ལས་ནི་ང་བེག་ཁུར་ནས་སླེབས་སོང་། དེ་ལ་ཨ་ནི་ད་ལྟ་དེ་ས་ཆ་དང་པ་ཅིག་ལ་བསྡད་བསྡད་ཡོད། དེ་རྒྱུ་དེ་ན་དོ་ནང་དགོང་དག་ཨ་ནི་དེ་ལ་ཨ་ནི་ང་དེ་ལ་བསྡད་ཡིན། ད་ག་རང་དེ་ནི་ཊེན་ཊི་རྒྱག་གི་རེད། ཨ་ནི་ང་བསྡད་གི་རེད། ཨ་ནི་སོ་ནི་བསོད་ནམས་དོ་ནང་དགོང་དག་ང་མཉམ་དུ་བསྡད་ཡ་རེད་ཤག་གང་ཡིན་ཟེར་ན་སང་ཉིན་ཞག་ག་ཁོ་གིས་ངའི་བེག་གི་ཁུར་ནས་འགྲོ་ཡ་རེད། ཨ་ནི་ཁོ་རང་ཞག་ག་སྔ་མོ་བེག་གི་ཆུ་ཚོད་6པ་7པ་ཁུར་འགྲོ་བཞག་རེད། ང་རྐང་པ་རྒྱབ་འགྲོ་བཞག་རེད། ཨ་ནི་ཁོ་དགོང་དག་སུ་རེད་སླེབས་གི་རེད། དེ་རྒྱུ་དེ་ན་ཨ་ནི་ང་རེ་བ་ག་རེ་ཡོད་ལབ་ན་ཁྲོ་རོང་ཁྲོ་གི་ནང་ཡིན་ན་རེད། སང་ཉིན་ཉི་མ་གང་ཚ་སོ་ནི་བསོད་ནམས་དགོང་དག་སླེབས་ནས་ང་བེག་སྤྲད་གི་རེད། དེ་རྗེས་ལ་ཨ་ནི་ང་བེག་གི་དེ་འདྲ་ཁུར་ནི་མི་འདུག་གལ་སྲིད་ཆུ་ཚོད་དང་པ་ཡོད་ན་ཨ་ནི་ང་བེག་གི་དེ་འདྲ་ཁུར་རག་ཡོད་ན་དཔེ་མི་སྲིད་ཡག་པོ་བྱུང་ས་རེད། ང་རྐང་པ་མང་པོ་རྒྱག་ཐུབ་ཀྱི་འདུག་དེ་རྒྱུ་དེ་ན་ང་བེག་གི་ཅིག་ཁུར་ནི་མིན་ན་ད་ང་དུས་སུ་སྐབས་ལས་དུས་སུ་ད་ཁག་ས་རེད་བསམ་གི་འདུག་དྲང་མོ་བཤད་ན་དེ་ང་དུས་སུ་དཀའ་ངལ་འགྲོ་འདུག་གཞན་པ་ད་ང་དཀའ་ངལ་སྐད་གོ་ཆི་མི་འདུག་རྐང་པ་གི་དཀའ་ངལ་མི་འདུག་ད་ལྟ་ད་ང་དཔེ་མི་སྲིད་ཤུ་སི་དེ་ཚོ་ཡག་པོ་ཡོད་ར། ཨ་ནི་སྦྱོང་བརྡར་ཡག་པོ་ཡོད་རེད། དེ་རྒྱུ་དེ་ན་སེམས་ཁྲལ་ཞིག་མི་འདུག་དོ་ནང་དགོང་དག་དེ་ལ་ཉལ་ཡ་རེད། ད་འདི་འདྲ་གནམ་གཤིས་ཡག་པོ་འདུག་ཨ་ནི་དེ་རྒྱུ་དེ་ན་ད་རང་རེད། དེ་མི་གཅིག་རེད། ཨ་ནི་ཉི་མ་གཉིས་ཕལ་ཆེར་གསུམ་ཟིན་ནས་ང་བེ་བི་ལེ་རེ་ཕལ་ཆེར་ལེན་འདུག་རེད་བསམ་གི་འདུག་དེ་རྒྱུ་དེ་ན་ང་ཉི་མ་ཞག་དྲོ་ཡིན་ཞག་ཁ་ཡིན་ན་རེད། དགོང་དག་ཡིན་ན་གང་བ་བསྡད་པ་ཡིན་ན་ཨ་ནི་དེ་ལ་ནི་ང་ཚོ་ཤ་ཁྲག་གཅིག་པའི་ཨ་ནི་བོད་པ་ཚང་མ་མངོན་གསལ་གྱི་ཁྲོ་རོང་ཁྲོ་ནང་ལ་བསྡད་པའི་ཤ་ཁྲག་གཅིག་པའི་བོད་པ་ཚང་མ་ལ་ཨ་ནི་ང་ལ་སེམས་ཁྲལ་འདྲ་དཔེ་མི་སྲིད་བྱ་གི་འདུག་རྩ་བ་ནས་སེམས་ཁྲལ་བྱ་མི་དགོས། ཨ་ནི་ཨ་རི་དང་ཡུ་རོབ་རྒྱ་གར་གང་ཡིན་ན་བོད་པ་དེ་ཚོ་གིས་དངོས་གནས་སེམས་ཁྲལ་བྱ་གི་འདུག་ང་ཡི་གེ་མང་པོ་སླེབས་གི་འདུག་ཚང་མ་ལ་ཨ་ནི་དངོས་གནས་སེམས་ཁྲལ་རྩ་བ་ནས་བྱ་མི་དགོས། ང་རང་ཡིན་ན་ལས་འགུལ་གཅིག་གི་ད་ང་རང་གིས་འགན་གཅིག་ཁུར་རེད། འགན་གཅིག་ཁུར་དུས་ཙམ་པ་ལ་ང་མི་སུ་ལ་ཐུག་པ་ཡིན་ན་ངས་བོད་ཀྱི་ནང་ལ་དངོས་གནས་དྲང་གནས་ཀྱི་ཛ་དྲག་གི་ད་ལྟ་གི་བོད་ཀྱི་ནང་ལོགས་ལ་ཛ་དྲག་ཡོད་རེད། དེ་རྒྱུ་དེ་ན་བོད་ཀྱི་ནང་ལོགས་ལ་ད་ང་ཚོ་ཚང་མ་ཤེས་མ་དགོས་རེད། འགྲོ་བ་མིའི་ཐོབ་ཐང་ཡིན་ན་རེད། ང་ཚོ་ལ་ཐོབ་ཐང་འདྲ་མཉམ་ཡོད་མ་རེད། འོ་དེ་རྒྱུ་དེ་ན་བོད་ནང་ལོགས་ཀྱི་དངོས་གནས་བོད་མི་ས་ཡ་6་ཡིན་ན་ས་ཡ་7་ཡིན་ན་རེད། ཕོ་པུ་ལེ་ཤན་ཅིག་ཡོད་རེད། ང་ཚོ་བོད་མི་ས་ཡ་མཚམས་མཚམས་ལ་གོང་ས་མཆོག་གི་ས་ཡ་ནམ་རྒྱུན་ད་ང་ཚོ་བོད་པ་འདི་ཚོ་གི་འོ་བོད་མི་ས་ཡ་6་ས་ཡ་6་6 million 6 million Tibetan population ལབ་གི་རེད། ཡིན་ན་མཚམས་མཚམས་ལ་གོང་ས་མཆོག་གི་ས་ཡ་7་དེ་འདྲ་གསུང་གི་རེད། དེ་རྒྱུ་དེ་ན་ད་ཏག་ཏག་སུ་ང་ཚོ་གཏན་འཁེལ་ཡོད་མ་རེད། གཅིག་བྱས་ན་ས་ཡ་6་7་ཡོད་རེད། གཅིག་བྱས་ན་ས་ཡ་8་ཡོད་རེད། ཧ་གོ་མ་རེད། གཅིག་བྱས་ན་ས་ཡ་6་ཡོད་ཟེར་བ་རེད། ཡིན་ན་རྒྱ་མིས་བོད་པ་ས་ཡ་བོད་པ་མང་པོ་བསད་ཚར་རེད། དེ་རྒྱུ་དེ་ན་ང་ཚོ་གི་དངོས་གནས་གི་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་མ་སེལ་བར་དུ་ང་ཚོ་བོད་པ་དེ་ཚོ་དུས་ནམ་ཡང་སེམས་ཤུགས་ཆག་ཡ་ཡོད་མ་རེད། བོད་མི་རིགས་ཀྱི་རྩ་དོན་ལབ་དུས་ན་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་རྒྱག་དགོས་རེད། ང་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་ལམ་ཁ་གཅིག་པ་རེད། རྒྱལ་བ་རིན་པོ་ཆེ་ལ་ཚང་མ་ཡིད་ཆེས་ཡོད་རེད། དད་པ་ཡོད་རེད། ང་ཚོ་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་དགོས་རེད། ཨ་ནི་ང་ཚོ་གི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ན་དགྲ་དེ་ཟེར་ན་རྒྱ་ནག་དམར་ཤོག་གཞུང་རེད། རྒྱ་ནག་དམར་ཤོག་གཞུང་ང་ཚོ་ཁ་གཏད་བཅག་དགོས་ཀྱི་ཡོད་རེད། རྩ་བ་ནས་ནི་སེམས་ཤུགས་ཆག་རྒྱུ་ཡོད་མ་རེད། ང་བོད་པ་དེ་ཚོ་སེམས་ཤུགས་ཆག་སོང་ལབ་ཁུ་རྩ་བ་ནས་མེད། སེམས་ཤུགས་ཆག་སོང་ན་ཡོད་རེད། དྲང་མོ་བཤད་ཡིན་ད། བརྒྱ་ཆ་100་ཡོད་རེད། དེ་རྒྱུ་དེ་ན་སེམས་ཤུགས་རྩ་བ་ནས་ཆག་རྒྱུ་ཡོད་མ་རེད། ང་ཚོ་བོད་རྒྱ་གཉིས་ཀྱི་དཀའ་རྙོག་བོད་དང་རྒྱ་གི་དཀའ་རྙོག་མ་སེལ་བར་དུ་ང་ཚོ་སེམས་ཤུགས་ཆག་རྒྱུ་ཡོད་མ་རེད། ང་ཚོ་འགན་གཅིག་པ་རེད། བོད་པ་ཟིག་ཡིན་པའི་ཆ་ནས་ང་བོད་པ་ཟིག་ཡིན་ལབ་དུས་ང་ཚོ་ཚང་མ་གི་འགན་གཅིག་པ་རེད། ང་ཚོ་གི་རེ་སི་པོན་སི་བི་ལི་ཊི་གཅིག་པ་གཅིག་རྐྱང་རེད། ང་ཚོ་དངོས་གནས་རྒྱལ་ཁབ་གཅིག་མི་རིགས་གཅིག་འཐབ་རྩོད་གཅིག་རེད། མ་ཡོང་བ་གི་མདུན་ལམ་གཅིག་རེད། ང་ཚོ་ཚང་མ་བོད་ལ་ལོག་དགོས་རེད། ང་ཚོ་ཕ་ས་ཕ་ཡུལ་དེ་བོད་རེད། རྒྱ་གར་མ་རེད། ཕྱི་རྒྱལ་ཁ་ན་ཌ་མ་རེད། ཨ་མི་རི་ཁ་མ་རེད། ང་ཚོ་རྒྱལ་ཁབ་སུ་གི་མི་སེར་ཆགས་སོང་ན་ཧང་སང་ཡོད་མ་རེད། ང་ཚོ་ཨ་མ་དེ་བོད་ཀྱི་ནང་རེད་མ་གཏོགས་ང་ཚོ་ཁ་ན་ཌ་སི་ཊི་ཛན་ཆགས་ན་ ང་ཚོ་ཅིག་སྐྱབས་བཅོལ་ར། ད་གནས་སྐབས་ཀྱི་ཁོ་ཅིག་ལག་འཁྱེར་ཟིག་རེད་མ་གཏོགས་གཞན་པ་ཡོད་མ་རེད། སྐད་ཆ་དྲང་མོ་ཡིན་ད། ང་ཚོ་བོད་ར་འཇགས་པོ་ལོག་དགོས་རེད། སང་ཉིན་ཡིན་ན་སང་ཉིན་ང་ཚོ་ལོག་ཡ་གི་དཔེ་དེ་རེ་ཌི་ཡོད་རེད། ང་ཚོ་གྲ་སྒྲིག་ཡོད་རེད། ག་དུས་ཟིག་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ཐུབ་ཀྱི་འདུག་ང་ཚོ་དངོས་གནས་གི་བོད་མི་ས་ཡ་6་ཡིན་ན་རེད། ད་ནི་ག་དུས་ཟིག་བདེ་སྐྱིད་ཀྱི་ཉི་མ་ཟིག་ཤར་ར་བསམ་ནི་གི་ང་ཚོ་གི་བོད་ཀྱི་ནང་ལོགས་ཀྱི་བོད་པ་དེ་ཚོ་སྙིང་གི་སྒོང་མཚོན་བཞག་ན་དངོས་གནས་དྲང་གནས་ཀྱི་སེམས་ཀྱི་ནང་ལ་དཀའ་ངལ་ཡོད་རེད། ང་ཚོ་དེ་ལ་རང་དབང་གི་སྐྱིད་པོ་བཏང་བསྡད་ཡོད་རེད། དེ་བྱེད་དུས་ན་ང་ཚོ་གི་བོད་རྒྱལ་ཁབ་ལ་དཀའ་ངལ་ཡོད་རེད། དེ་བྱེད་དུས་ཚང་མ་གི་བསམ་བློ་ཡག་པོ་བཏང་། བསམ་བློ་ཆེན་པོ་བཏང་། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་བསམ་བློ་རྒྱ་ཆེན་པོ་བཏང་ན་ཨ་ནི་ང་ཚོ་བཙན་བྱོལ་གྱི་ནང་ལ་སྦ་རི་སྦི་རི་ཅིག་སྐད་ཆ་ཅིག་ལས་ཀ་ཆུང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 ་དེ་ཚོ་ཨ་ནི་བཙལ་ནས་བསྡད་བསྡད་ན་ཡག་པོ་ཡོད་མ་རེད། དེ་ནང་མགོ་འཁོར་ནས་བསྡད་བསྡད་ན་ཡག་པོ་ཡོད་མ་རེད། དེ་བྱེད་དུས་སུས་ལས་འགུལ་སྤེལ་དགོས་ན་དེ་ལ་རྒྱབ་སྐྱོར་བྱེད། ང་ཚོ་རྒྱལ་ཁབ་ཅིག་དང་མི་རིགས་ཀྱི་འཐབ་རྩོད་བྱ་དགོས་ཀྱི་ཡོད་རེད། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱ་དགོས་ཀྱི་ཡོད་རེད། ང་ཚོ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བརྟན་པར་དང་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་བྱེད་དགོས་རེད། ང་ཚོ་བོད་ཀྱི་ཆབ་སྲིད་བཙོན་པ་བོད་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གཙོས་པའི་ཆབ་སྲིད་བཙོན་པ་བོད་ཚང་མ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད་རེད། དེ་ང་ཚོ་ལ་འགན་འཁྲི་ཡོད་རེད། ང་ཚོ་ལ་རེ་སི་པོན་སི་བི་ལི་ཊི་ཡོད་རེད། ང་ཚོའི་མི་རིགས་ད་རེས་ང་དབྱིན་ཇི་དེ་འདྲ་མང་པོ་ལ་སྐད་ཆ་བཤད་ཡིན། ཁོང་ཚོ་གིས་བོད་ཀྱི་ནང་གི་གནས་སྟངས་ཧ་གོ་མི་འདུག་ཇོ་རིན་པོ་ཧ་གོ་མི་འདུག་ང་ཨ་འདྲ་ཨ་འདྲ་རེད་ལབ་ཡིན། དང་པོ་དེ་བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་མི་འདུག་ལབ་ཡིན། གཉིས་པ་དེ་བོད་ཀྱི་ནང་ང་ཆོས་དད་རང་དབང་མི་འདུག་ལབ་ཡིན། གསུམ་པ་དེ་རྒྱ་ནག་གིས་ང་ཚོའི་བོད་ཀྱི་སྐད་དང་ཡི་གེ་དེ་ཚོ་དཔེ་དེ་རྩ་མེད་གཏོང་གི་ཡོད་རེད་ལབ་ཡིན། ཨ་ནི་བཞི་བ་དེ་ག་རེ་ཟེར་ན། བོད་ཀྱི་ནང་ལ་བོད་ཀྱི་ཁོར་ཡུག་དེ་རྩ་མེད་གཏོང་གི་ཡོད་རེད་ཟེར། ད་ང་ཚོ་གི་Tibet environmental destruction བྱ་གི་འདུག་ལབ་ཡིན། ཨ་ནི་གོང་ས་མཆོག་གི་པིག་ཅར་དང་ Tibetan National Flag གི་བན་ཅིག་བྱ་ཡོད་རེད་ལབ། གལ་སྲིད་ཨེ་འདྲ་ལབ་པ་ཡིན་ན་བཙོན་ཁང་ནང་ལོ་50། 5, 10 or 20 years དེ་འདྲ་བཙོན་ཁང་ནང་ཅིག་ནི་སྡུག་པོ་གཏོང་གི་ཡོད་རེད་ལབ་ཡིན། དེ་བྱེད་དུས་ན་ང་ཚོ་གི་དངོས་གནས་དྲང་གནས་ང་ཚོ་བོད་པ་ལ་རོགས་པ་བྱེད་ལབ་ཡིན། སྐུ་མཁྱེན་ལབ་ཡིན། ང་དཀའ་ངལ་ཡོད་རེད་ལབ་ཡིན། ང་ཁ་ན་ཌ་ལ་སྐྱིད་པོ་གཏོང་ཡ་ང་གཅིག་པུ་ད་སེམས་ཁྲལ་མི་འདུག་ལབ་ཡིན། ང་ལོ་ཆེན་པོ་ནི་མིན། ང་གཞོན་སྐྱེས་ཡིན། ང་ལོ་ཆུང་ཆུང་ཡིན། དེ་ང་དཀའ་ངལ་ཡོད་མ་རེད། ང་ཁོང་ཚོ་ལ་ལབ་ཡིན། ང་ག་རེ་བྱས་ནས་ཊོ་རོན་ཊོ་ནས་ཨོ་ཊ་ཝ། ཨོ་ཊ་ཝ back to Toronto ང་ག་རེ་བྱས་ནས་ Peace Walk for Tibet ག་རེ་བྱས་ནས་འགྲོ་དགོས་རེད་ལབ་ན། ཁོང་ཚོ་ལ་ང་ལབ་ཡིན། ང་ལ་དཀའ་ངལ་ཡོད་རེད་ལབ། ང་མི་རིགས་ཀྱི་དཀའ་ངལ་ཡོད་རེད། ང་མི་སུ་ཧ་མ་གོ་ན་བོད་ཀྱི་གནས་སྟངས་ཧ་མ་གོ་ན་ཨ་ནི་དེ་ཧ་གོ་ཡ་གི་ཆེད་དུ་ཨ་ནི་ངས་གོ་རྟོགས་སྤེལ་གི་ཡོད་ལབ་ཡིན། ཨ་ནི་ཁྱེད་རང་ཚོ་གི་དངོས་གནས་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་ལབ། ང་ཚོ་བོད་པ་དེ་མི་རིགས་ཡག་པོ་ཡོད་རེད། ང་ཚོ་མི་རིགས་དེ་འཛམ་གླིང་གི་ནང་ནས་ད་ལྟ་2021གི་ལོ་ཨ་རི་གི་ White House ཡོད་ར། རང་དབང་ཁང་པ་གི་ནང་ནས་འདི་འདྲ་བྱས་ནས་གསལ་བསྒྲགས་བྱས་ཡོད་རེད་ལབ་ཡིན། ང་ཚོ་ད་ལྟ་2021ལོ་ང་ཚོ་བོད་བཟོ་རྒྱུ་དང་འཛམ་གླིང་གི་ནང་ནས་དངོས་གནས་རང་དབང་མེད་ས་གི་རྒྱལ་ཁབ་ས་གནས་སྡུག་ཤོས་དེ་ཆགས་བསྡད་ཡོད་རེད་ལབ་ཡིན། དེ་བྱེད་དུས་ན་ང་ཚོ་བོད་པ་ལ་དཔེ་དཀའ་ངལ་ཡོད་རེད། སྐུ་མཁྱེན། རྒྱ་མིའི་དམར་ཤོག་གཞུང་གི་སྐྱག་རྫུན་བཤད་ན་ང་ཚོ་བོད་པ་དེ་ཚོ་དཔེ་མི་སྲིད་གི་ disappear ད་ཤི་གི་ཡོད་རེད་ལབ་ཡིན། ཨ་ནི་ང་ཚོ་འདི་འདྲ་ལབ་ཡིན། ད་ཁོང་ཚོ་དཔེ་མི་སྲིད་དགའ་གི་འདུག་འོ་འདི་འདྲ་ཡིན་ན་ཁོང་ཚོ་སབ་པོར་ཊི་ཡོད་ལབ་གི་འདུག་དེ་བྱེད་དུས་ན་ང་ཚོ་མི་གཅིག་ཡིན་ན་ལུས་པོའི་ནང་བླུགས་བྱ་ཡོད། བླུགས་དགོས་ཡ་དེ་ང་ཚོ་གི་འགན་རེད་བསམ་གི་འདུག་ར། ཨ་ནི་ང་སང་ཉིན་ད་ག་རང་འདི་ནས་ང་སེ་གི་འགྲོ་བྱ་གི་རེད། སང་ཉིན་ཞོགས་ཀ་ང་སྔ་མོ་འགྲོ་བྱ་གི་རེད། སང་ཉིན་བསོད་ནམས་ཁོ་རང་ང་བེག་ཁུར་ན་ཁོ་རང་ལས་ཀ་སང་ཉིན་ཡོད་རེད། ཕར་འགྲོ་བྱ་གི་རེད། དགོང་དག་ཁོ་རང་ཆུ་ཚོད་8པ་སི་དེ་པ་ལོག་ལ་ང་བེག་ཁུར་ན་ཊོ་རོན་ཊོ་ནས་ད། པོར་ཊི་ཧོབ་དེ་པ་ལོག་སི་གི་ལས་གི་རེད་ང་སང་ཉིན། འོ་དེ་འདྲ་ཡིན། ཨ་ནི་དངོས་གནས་དྲང་གནས་བོད་པ་དེ་ཚོ་གི་ངའི་དངོས་གནས་གི་ངོ་དེབ་གི་ཐོག་ལ་ཨ་ནི་དངོས་གནས་གི་ངའི་ལས་འགུལ་ག་རེ་སྤེལ་བ་ཡིན་ན་ཚང་མ་ངའི་གང་ས་ཆ་གང་ཡོད་མེད་ཚང་མ་ངས་ཨབ་ཌེ་ཊི་བྱ་གི་རེད། ཨ་ནི་བོད་པ་དེ་ཚོ་གི་དངོས་གནས་དྲང་གནས་གི་ཨ་ནི་རྒྱབ་སྐྱོར་བྱ་རོགས་གནང་། ཨ་ནི་ངའི་ལས་ཀ་དེ་དངོས་གནས་དྲང་གནས་སོ་སོ་རྒྱལ་ཁབ་དང་མི་རིགས་ལ་ཅིག་སོ་སོ་ལ་ཤ་ཚ་གི་རེད། མི་རིགས་ལ་ཤ་ཚ་གི་རེད། སོ་སོ་ལ་ལར་རྒྱ་ཡོད་རེད། སོ་སོ་གི་སེམས་ཀྱི་ནང་དཀའ་ངལ་ཡོད་རེད། མི་རིགས་ཀྱི་དཀའ་ངལ་ཡོད་རེད། དེ་བྱེད་དུས་ན་མི་རིགས་ཀྱི་དཀའ་ངལ་དང་སེམས་ཀྱི་ནང་ན་དཀའ་ངལ་ཡོད་པ་དེ་ཕྱི་ལ་གཏོང་དགོས་ཀྱི་ཡོད་རེད། དེ་མི་སྲིད་ཀྱི་གལ་ཆེན་པོ་རེད། ང་ཚོ་རང་དབང་ལུང་པ་ལ་རང་དབང་གི་སྐྱིད་པོ་བཏང་ནས་བསྡད་བསྡད་ཡོད་རེད། ང་ཚོ་སོ་སོ་གི་རང་དབང་གཅིག་པུ་སྐྱིད་པོ་བཏང་བསྡད་ན་འགྲིག་གི་ཡོད་མ་རེད། ང་ཚོ་ལ་འགན་ཡོད་རེད། དེ་བྱེད་དུས་ན་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། ང་ཚོ་གི་ཊི་བེ་ཊི་ཨི་ཤུ་ལབ་ན་ད་ག་སེ་མ་རེད། རྒྱལ་ཁབ་གཅིག་གི་དཀའ་རྙོག་གཅིག་རེད། དེ་བྱེད་དུས་ན་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཧུར་ཐག་པ་ཐག་བྱས། ཨ་ནི་དངོས་གནས་བོད་པ་གཅིག་ཡིན་ན་དངོས་གནས་དྲང་གནས་གི་གཅིག་གི་བོད་པ་གི་ནང་ལོགས་ལ་གཅིག་གི་ཆབ་སྲིད་བོད་གི་ནང་གནས་སྟངས་མི་ཤེས་ནི་མང་པོ་ཡོད་རེད། སྐད་ཆ་དྲང་མོ་བཤད་ན་ཞེ་དྲག་དང་བླངས་བྱ་གི་ཡོད་མ་རེད། ང་ཧ་གོ་གི་ར། དེ་བྱེད་དུས་ན་དེ་འདྲ་དངོས་གནས་བསམ་བློ་ཡག་པོ་བཏང་། བོད་གི་ནང་གི་གནས་སྟངས་དེ་ཚོ་ཡག་པོ་བྱས་ཞིབ་འཇུག་བྱས། དངོས་གནས་སེར་ཆི་ཆི་སོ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 ་གི་རེད་མ་རེད། ད་ཅི་ད་ང་ཚོ་གི་འཛམ་གླིང་འདིའི་ཐོག་ལ་དངོས་གནས་གི་ད་ལྟ་རྒྱ་ནག་གི་ཁ་ཐུག་བྱེད་ཡག་གི་ཆུ་ཚོད་དེ་ཤི་མི་ད་ལྟ་དེ་ལས་དེ་ཡོད་རེད། ད་ཅི་དེ་བོད་པ་དེ་ཚོ་དངོས་གནས་རང་དབང་ཨ་རི་ཡིན་ན་རེད། ཁ་ན་ཌ་ཡུ་རོབ་ཡིན་ན་རེད། ཨོ་སི་ཁྲུ་ལི་ཡ་ཡིན་ན་རེད། ཨིང་གི་ལན་ཌི་ཡིན་ན་རེད། རྒྱ་གར་ཡིན་ན་ད་གཉིད་ཁུག་མ་འདུག་ད་དངོས་གནས་དྲང་གནས་རྒྱ་ནག་དམར་ཤོག་གཞུང་ལ་ཁ་ཐུག་བྱེད་ཡག་གི་ཆུ་ཚོད་དེ་ལ་ལས་དེ་ཡོད་རེད། Time is come ལབ་ཡ་ཅིག་ཡོད། འོ་དེ་ཆགས་བསྡད་ཡོད་རེད། བོད་པ་ཚོ་དངོས་གནས་དྲང་གནས་གི་སོ་སོ་གི་དངོས་གནས་གི་གྲོད་ཁོག་གཅིག་པུ་གི་ཆེད་དུ་ ཨ་ནི་ཅིག་འགྲིག་ཙམ་ཟིག་རྩ་བ་ནས་འགྲིག་གི་ཡོད་མ་རེད། ང་ཚོ་ལ་དཀའ་ངལ་ཆེན་པོ་ད་ལྟ་ལྷག་བསྡད་ཡོད་རེད། ད་ང་ཚོ་ལ་འགན་ཆེན་པོ་ཅིག་ལྷག་བསྡད་ཡོད་རེད། དེ་ག་རེ་ཟེར་ན་རྒྱ་ནག་དམར་ཤོག་གཞུང་ནས་ང་ཚོ་བོད་དེ་ལེན་དགོས་ཟེར། ང་ཚོའི་རང་དབང་དེ་ང་ཚོའི་རྒྱལ་ཁབ་དེ་ལེན་དགོས་རེད། ད་ཅི་དེ་ན་བོད་པ་ཚོས་དངོས་གནས་རྡོག་རྩ་གཅིག་སྒྲིལ་བྱས་ནང་ལོགས་ཅིག་ཆུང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 ་རེ་རྩོད་པ་བརྒྱབ་བསྡད་བསྡད་ན་ཆུ་ཚོད་འཕྲོ་བརླག་རེད། ཆོ་ཡོད་མ་རེད། མི་ཚེ་འཕྲོ་བརླག་གཏོང་གི་རེད། ད་ཅི་དེ་ན་རྒྱ་མི་དམར་ཤོག་གཞུང་ལ་ཁ་གཏད་བཅག་དགོས་རེད། དེ་ག་རང་ཡིན། ཨ་ནི་བོད་རྒྱལ་ལོ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བརྟན་པར་ཤོག་ཨ་ནི་ད་ག་རང་ཡིན། སེམས་ཤུགས་མ་ཆག་རོགས་གནང་། ང་ཡིན་ན་མུ་མཐུད་དེ་ན་དཀའ་ལས་རྒྱག་གི་ཡིན། ད་ཅི་དེ་ན་ཚང་མ་གི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བོད་རྒྱལ་ལོ།